ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཚོས་ཨ་ནི་དཔེ་ཀློག་མཉེན་ཆས་སྒྲིག་སྟངས་འདིའི་ནང་ལ་བྱིས་སྒྲུང་སྒྲིག་པའི་སྐབས་སུ་འདི་ན་རྒྱུ་ཆ་རིགས་མ་འདྲ་བ་གསུམ་ཡོད་རེད་ཟེར་ལབ་ཡིན་པ་དེ་གཅིག་དེ་ནས་ད་ངས་དེ་རིང་ཨ་ནི་རྩ་བ་རྩོམ་སྒྲིག་བྱེད་སྟངས་དང་ཨ་ནི་དེའི་ནང་ལ་འདྲ་པར་འཇོག་སྟངས་ཀྱི་མཚམས་ནས་ངོ་སྤྲོད་ཅིག་བྱེད་ཀྱི་ཡིན། ད་ཅི་དེ་ནས་རྩ་བ་དེ་སྒོ་ཕྱེ་བ་ཡིན་ན་འདི་རེད། དེ་ནས་རྩ་བ་རྩོམ་སྒྲིག་བྱེད་ས་གི་མཉེན་ཆས་ཡག་ཤོས་དེ་ཨ་ནི་ཝོར་ཌི་ཟེར་བ་དེ་རེད་ཟེར། འོ་དེ་གཅིག་བྱས། ཨ་ནི་ད་ངས་ང་ཚོ་གི་མཉེན་ཆས་སྒྲིག་ཟིན་པ་དང་མཉམ་དུ་ལྟ་བ་ཡིན་ན་འདི་རེད། ཨ་ནི་ཤོག་ངོས་དང་པོ་ཅན་འདི་ན་ཤོག་ངོས་དང་པོ་ཆགས་འདུག་འདི་ཤོག་ངོས་དང་པོ་ཅན་འདི་ཤོག་ངོས་དང་པོ་ནི་སུམ་ཅན་ངོས་འཛིན་འཛིན་ན་འགྲིག་གི་འདུག་དེ་སོ་སོ་གི་ད་མཉེན་ཆས་གི་མིང་བཏགས་ས་བོ་དེ་རེད་འདུག་དེ་གཅིག་དེ་ནས་ད་སྒྲུང་གི་སྤྱི་ཁོག་ན་འདྲ་བོ་འདི་ན་བཞག་དགོས་ཀྱི་ཡོད་རེད། ཡིན་ན་ངས་དཔེ་མཚོན་ཙམ་མ་བྱས་འདི་བྱིས་སྒྲུང་ཡིན་པའི་ངེས་པ་ཡོད་མ་རེད་ཟེར། དེ་འདྲ་གཅིག་དང་ཤེས་དགོས་པ་གཅིག་ལ། འདིའི་ནང་ལ་ད་འདྲ་པར་དང་སྒྲ་དང་ཨ་ནི་ཡི་གེ་གསུམ་ཆ་མཉམ་དུ་སྦྱར་ནས་ད་འདི་དག་གི་ད་ཐབས་ལམ་འདི་ཚོ་ལ་བརྟེན་ནས་བྱིས་པ་གི་སློབ་གསོ་དེ་ཚོ་ཡར་རྒྱས་གཏོང་བ་གི་ཐབས་ལམ་འདི་འདྲ་བོ་ཅིག་འདུག་ཟེར་ནས་ཐབས་ལམ་དང་བསྟན་པ་མ་གཏོགས་ངས་འདིའི་ནང་གི་བོད་འདིའི་བྲིས་པ་དེ་ཚོ་བྱིས་སྒྲུང་མིན། དཔེ་མཚོན་བཞག་པ་ཡིན་ཟེར། འོ་དེ་གཅིག་བྱས། དེ་གཅིག་དེ་ནས་ད་འདི་ལ་ང་ཚོ་གི་གཡག་གཡག་དེ་གི་སྒང་ལ་མནན་པ་ཡིན་ན་སྒྲ་ཅིག་ཡོང་བསྡད་ཀྱི་འདུག་དེ་གི་འདྲ་པར་དེ་མཚོན་བྱེད་ག་རེ་གི་མཚོན་གི་ཡོད་རེད་ཟེར་ན། ད་འདི་པར་དེ་གི་འདྲ་པར་དེ་གི་གཡག་དེ་གི་འདྲ་པར་རེད་ཟེར། དེ་ནས་དེ་ཐོག་ནས་འདི་སྒྲ་ཅིག་ཡོང་བསྡད་རྒྱུ་དེ་འདི་པར་དེ་འདི་གི་གུག་རྟགས་ནང་གི་དེ་སྒྲ་རེད། འོ་དེ་ཡང་སྒྲ་དང་ཨ་ནི་འདྲ་པར་གྲ་སྒྲིག་བྱེད་སྟངས་དེ་མིང་བཏགས་སྟངས་དེ་ངས་སྔོན་ན་ནས་ངོ་སྤྲོད་ཅིག་ཚར་སོང་བ་རེད་བ། དེ་འདྲ་ཅིག་བྱས། ཨ་ནི་ད་འདི་གི་འོག་ལ་བོད་ཡིག་ཁ་ཤས་ཤིག་ཡོད་རྒྱུ་ད་འདི་འདི་མཚམས་ན་བཞག་ཡོད་རེད་ཟེར། དེ་ནས་ཤོག་ངོས་དང་པོ་ཡིན་པ་གང་ཞིག་ལ་དེ་གཅིག་དེ་ནས་མཛུ་གུ་གི་འདྲ་པར་གཡས་ཕྱོགས་སུ་ཡོད་སོང་འདྲ་པར་ཅིག་འདུག་ཨ། འོ་དེ་འདི་གི་གོང་དུ་འདི་པར་དུ་གཅིག་དེ་ནས་དེའི་འོག་སྒང་ལ་ཅིག་མནན་པ་ཡིན་ན། ཤོག་ངོས་རྗེས་མར་གཟིགས། ཤོག་ངོས་རྗེས་མར་གཟིགས་ཟེར་ཡག་གི་སྒྲ་དེ་ད་འདི་ནང་ཡོང་གི་ཡོད་རེད་ཟེར། དེ་སྒྲ་དེ་ཚོ་ཚང་མ་དེ་ང་ཚོ་གི་ལེན་ནས་བཞག་ཚར་སོང་བ་རེད། དེ་ནས་ཤོག་ངོས་གཉིས་པ་དེ་ཡང་ད་ག་ནང་བཞིན་གྱི་ད་འདི་ནས་ཤོག་ངོས་འདི་ཝོར་ཌི་གི་ནང་ནས་ཤོག་ངོས་དང་པོ་ཤོག་ངོས་གཉིས་པ་དེ་འདི་འདྲ་ཅིག་གཅིག་དེ་ནས་འདི་གི་སེམས་ཅན་འདི་མིང་སྦྱོར་ཀློག་བྱེད་སྟངས་ཟེར་ནས་ད་དེ་འདི་གཅིག་དེ་ནས་ཀ་ཟེར་རྒྱུ་དེ་འདི་ནས་འདྲ་པར་འདི་ཡང་བྱེད་ཅིག་དེ་ནས་ད་འདི་པར་དེ་MP3་ཀ་ཟེར་བ་ཅིག་འདུག་འོ་དེ་འདི་གཅིག་དེ་ནས་ཡ། ད་ད་ག་ནང་བཞིན་གྱི་དེ་ནས་ཀ་དེ་ཡང་དམིགས་བསལ་གྱི་ཅིག་དགོས་ཀྱི་ཡོད་མ་རེད། སྒང་གི་དེ་མར་ནང་འོག་ངོ་བཤུས་ཅིག་བཏང་ན་འགྲིག་གི་འདུག་དེ་གཅིག་དེ་ནས་ཚང་མ་ཆོས་འདོན་པའི་སྦྱོར་ཀློག་བྱེད་སྟངས་དེ་གཡག་ཟེར་བ་དེ། འོ་ད་འདི་ནས་ད་འདི་ནས་གཡག་དང་པོ་ཟེར་བ་དེ་རེད། དེ་གི་འདྲ་པར་དང་ཡང་སྒྲ་དང་བཅས་པ་མཉམ་དུ་སྦྱར་ཡོད་རེད། དེ་གཅིག་གི་དེ་འོག་ན་མཛུ་གུ་གི་བཟོ་རི་མོ་བཟོ་ཡོད་པ་དེ་ཤོག་ངོས་དང་པོ་ལ་གཟིགས་ཟེར་བ་དེ་ཡང་དེ་མཐའ་མ་དེ་གཅིག་དེ་ནས་ཤོག་ངོས་གསུམ་པ་གཅིག་ཤོག་ངོས་གསུམ་པ་ལ་ཞེ་དྲག་མི་འདུག་ད་འདིའི་འོག་ལ་ཡི་གེ་བྲིས་ན་འགྲིག་གི་ཡོད་རེད། ད་མཛུ་གུ་དེ་གི་ད་འདི་གཉིས་ཀྱི་བར་ལ་ཡི་གེ་བྲིས་ན་འགྲིག་གི་ཡོད་རེད། འོག་ན་ཡི་གེ་བྲིས་ན་འགྲིག་གི་ཡོད་རེད། ཤོག་ངོས་དེ་ནས་སྟོང་པ་འདྲ་བོ་ཅིག་འདུག་ཡིན་ན་ཡང་ངས་ཐབས་ལམ་ཙམ་ཙམ་མ་ཞིག་ཆ་ཚང་བྲིས་ཡོད་མ་རེད། དེ་འདྲ་ཡིན་འདི་ན་དེ་གཅིག་དང་དེ་ནས་འདྲ་པར་གི་འདི་ན་མ་ར་རིགས་ཁ་ཤས་སུ་ད་སེམས་ཅན་གི་སྒྲ་དེ་གང་རེད་ཟེར་ན། ཨོ། འགྲིག་སོང་། འདི་སྒྲ་དེ་སོ་སོ་སོའི་ལོག་ན་འགྲིག་གི་འདུག་དེ་བྱས་ནས་དེ་ནས་ཨ་ནི་རེ་རེ་གི་སྒང་ལ་མནན་ན་སྒྲ་ཡོང་ད་བ་ཛར་ཟེར་ཡ་དང་དེ་ནས་ཡང་སྒྲ་དེ་ཚོ་ཚང་མ་དེ་ངས་ད་འདྲ་པར་དང་སྒྲ་གཉིས་ཀ་མཉམ་དུ་མཉམ་དུ་བཞག་ཡོད་རེད་ཟེར། དེ་བྱས་དེ་ནས་ད་འདི་ཤོག་ངོས་གཅིག་བྱས། ཨ་ནི་ཤོག་ངོས་དེ་ད་དཔེ་ཆ་གཅིག་བྱས། དཔེ་ཆ་གཉིས་པ་དེ་ཡང་ཁོ་རང་གི་འདི་ལྟར་དུ་བྱས་ནས་བསྒྲིགས། མུ་མཐུད་ནས་བསྒྲིགས་ནས་སོང་ན་ཤོག་ངོས་འདི་ཤོག་ངོས་གཅིག་ཆགས་འགྲོ་གི། ཤོག་ངོས་ཟེར་ན་འདྲ་དཔེ་ཆ་གཅིག་གི་ནང་གསེས་ཆགས་འགྲོ་གི་ཡོད་རེད། དེ་ནས་ཡང་ད་འདི་ལ་དཔེ་དེ་ནས་ཡང་རིགས་གཞན་པ་ཅིག་བཟོ་ཆོག་གི་ཡོད་རེད། འོ་དེ་གྱིས་ད་ཐབས་ལམ་འདིའི་རིག་པ་འདི་ལ་དཔེ་དེ་ནས་ད་རང་ཉིད་ཀྱི་རིག་པ་རྩལ་དུ་བཏོན་ནས་ད་འདི་གི་ཐབས་ལམ་འདི་བེད་སྤྱོད་བཏང་ནས་ཨ་ནི་བྱིས་པའི་གི་བྱིས་སྒྲུང་འདི་རིགས་གཞན་པ་སྒྲིག་ཤེས་པར་བྱེད་རོགས་གྱིས་ཟེར་ནས་ཨ་ནི་རེ་བ་ཤུགས་ཆེན་པོ་ཞུ་གི་ཡོད། ཐུགས་རྗེ་ཆེ།